ཤོག་ཤོག་ཤོག་བློ་སྐྱིད་ཆེ་ན་ངས་སྒོར་མོ་1000་སྤྲད་གི་རེད། སྐད་ཆོག་ན་སྒོར་མོ་300་མ་གཏོགས་ཡོད་མ་རེད་ད། སྐད་ཡག་པོ་ཡོད་པས། ཡ་ཡ་ཁ་འཇགས་ཤོག་ད། མཛེས་མ་རེད་ཤག་དངོས་གནས་ཡིན། རེད་ཤག་རེད་ཤག་རེད་ཤག་ཁ་དྲི་མ་ཕལ་ཆེ། ཨའི། སྙིང་རྗེ་པོ་ཞེ་ན་དེ་འདྲ་ག་རེ། མེད་ཡོད། དངོས་གནས་ཡིན། དཔེ་རེད་ཤག་གྲོགས་མོ་རིག་འཛིན་གང་ལ་ཐད་ཀའི་མི་ཞིག་བྱུང་ན། ངས་གཅེན་པོའི་ལག་དང་མིག་ཀྱང་ཆུང་བའི་ཡིག་འཇོག་གོ་ཡོད། ལ་འོ་ན་ལ་སེ་ཞོལ་ལ། གསུང་ལ་སྙན་པའི་ཚིག་ཆུང་བརྗོད། གསུང་སྐད་སྙན་པ་ལ། སང་ཞིང་ནང་བཞིན་ཡིན་གྱི་ནང་ལ་ནི་ཚུད་སོང་། ཞགས་པ་རིང་ཚིག་གང་ཡ། སྔོ་མོའི་ཆང་ལ་ནི་སེར་ཡ། ཧོར་ཡ། ཡ་ཐོང་། ལ། ཨོ། ལ་ག་རེ་ནང་སྐད་ཡིན་པ། ལ་བརྗོད་བྱ་བཞིན་སྐད་ཡིན་པ། ནོ་ཙི་སེ་ལ། པིང་གི་ནང་ལ་ནི་ཚུད་སོང་། པ་རིག་འཛིན་གང་ཡ། སྔོ་མོའི་ཆང་ལ་ནི་སེར་ཡ། སྐད་གྲགས་རེད་ཨ། ཡམ། 你看兄弟们，别的妹妹多勇敢，是不是？ 对。 站在舞台上，对着几万人唱歌。 对。 你看我好几个平台加起来，几万人随便有。 རེད། ང་ཚོ་ཁྲི་ཚོ་མང་པོ། 翻5倍。为你的勇敢啊！ 对，鼓励。 真的。 可以拍个照吗？ 可以啊，必须拍啊，是不是兄弟们？谁说会唱歌就要唱啊？不能唱歌，不会唱歌就不唱，是不是？ 谢谢。 要说要说。 哦呀。 谢谢谢谢。 啥意思？你们笑啥兄弟？你还跟我说。ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི། ང་ཚོ་དིང་རི་རྫོང་ལ་འཛོམས་རྒྱུ་དེ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་འཛོམས་འཛོམས་ལ། སྨྱོན་པའི་བཟོ་རོ་དེ་ན་མ་བྱེད་ཟེར་གི་པས། ཡ་དེ་ཡར་ཤོག་ད་སྤོ་ལགས། ལོ་ག་ཚོད་ཡིན་དེ་ཡར་ཤོག་ད། ལོ་ག་ཚོད་ལ། ལོ་62ཡིན། 62། སྤུ་གུ་ག་ཚོད་ཡོད། སྤུ་གུ་བུ་མོ་གཉིས་ཡོད། ག་བ་ཡོད་རེད་ད་ལྟ། ད་ནི་ཤེས་ནང་ལ་ཡོད། ནང་ལ་ཡོད་པས། ཡོད། རང་ཨ་ཅག་ཨ་ཅག་ནི་ལོ་56པས། ཡ་ཡ། རང་ལོ་ཆུང་ཆུང་དེ་ན་མནའ་མ་བཞག་པ་རེད་པས། ཨོ་ཡ། ཡ། ཆང་འཐུང་གི་པས། ཆང་ཏིག་ཏིག་ཏིག་འཐུང་གི་ཡོད། ང་ཆང་བཙོང་གི་རེད་ཧ་གོ་གི་པས། གོ་གི་ཡོད། ཏིག་ཏིག་ཏིག་འཐུང་གི་ཡོད། རྗེས་མ་ཨ། ཡ་དེ་ཤོག་ད། དེ་ཡར་ཤོག་དེ་ཡར་ཤོག་ད། ཡ། དངུལ་ཁྱེར་ཤོག་ད། སྒོར་མོ་1000ཁྱེར་ཤོག་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཡ། དེ་སྒོར་མོ་1000ཡོད། ལོ་གསར་གཏོང་གི་རེད་ཨ། ད་དེ་འདྲ་མ་བྱེད་ད། ཨོ་ཡ། ང་ཧ་གོ་ཧ་གོ་ཟི། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ད་དུང་། ད་དུང་དེ་ཁྱེར་ཤོག་ད། ད་དུང་ཡར་ཤོག་ད་ཡར་ཤོག་ད། ཡི་པ་ལ་ཚེ། 15། 15། སློབ་གྲྭ་ག་པར་འགྲོ་གི་ཡོད། གཏིང་རི། གཏིང་རི་ལ། གཏིང་རི། གཏིང་རི། ཨོ་ཡ། ཡ། གླུ་ཞིག་བླངས་ངེས་ས་དགའ་བསུ་བྱེད་འགྲིག་གི་རེད་པས། ཡ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་བཅུག་ཐུགས་ལྷོད་པའི་ཨོ་ལོ་ཤེས་དེ་ལན་ཅིག་གསན་རོགས་གནང་། དམ་པའི་རང་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚེ་སྤྲོ་བ་ཁག་པོ་རེད་རེད། དཀའ་བའི་ལས་རེད་སྡུག་རེད། ད་འཇིག་རྟེན་འདི་ང་སྡུག་བསྔལ་མེད་པའི་མི་གཅིག་ཡོད་མི་སྲིད། རིག་པ་སྒྲིམ་བྱེད་ཧུར་ཐག་གནང་། འབྲས་བུ་ཁྱེད་ལ་སྲུང་བ་དེ་ཞོགས་པ་སྐྱེས་པའི་དུས་ལ་ལམ་ཕམ་བྱས་བྱས་འགྲོ་དུས། རྒྱབ་སྐྱོར་གནང་ནས་སྙིང་ནས་མ་བརྗེད་རྒྱལ་གྱི་རང་གི་ཆོས་ས་ཨོ། གོམ་དང་པོ་སྤོས་པའི་དུས་ལ་ཚང་མར་ཆ་ཚང་མ་ཅི་ཁག་པོ་རིག་པོ་སྒོར་ཚོ་ཅེ་རེ་ན་ཚོ་ཅེ་གི་བྱུང་ནས་ཐབས་སྐྱོ་པོ་རེད་མ་སོང་ངས་མི། ཡག་པོ་བཏང་སོང་ཡེ། ཡག་པོ་བཏང་སོང་ཨ། དངོས་གནས་གཞས་ཚིག་སྙན་པོ་སྙན། 来，手机没了是再挂手机。兄弟们，点关注，今天一直给你们挂手机啊，点关注就可以啊。 哦，我也关注了。 ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་པས། འགྲིག་གི་རེད། ཡ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ། མིན་པ་ཡོད་པས། ཡོང་ན་ཡིད་ཅིག་བཏང་ན་འགྲིག་པ། དེ་མིན་པ་ཡིད་པས། ཡོ། ཡ། ཤོ་ཡ་རེ་ཡ་ལེ་ཡ་ལེ་ནི། ཤོ་ཡ་རེ་ཡ་ལེ་ཡ་ལེ་ནི། ཤོ། ཇོ་ཡ་རེ་ཡ་རེ་ཡ་རེ། ཐ་མ་ཇ་འོ་ཀྲོ་པ་ཀྲོ་པ། ཀིར་ཇ་ཚོ་ཏི་ཏ་ཏི་ཏ། སི་བི་ལ་ཏེ་ཕི་སི་ཏ་ཕི་སི་ཏ། ཨ་བི་ལ་ཀ་ཏི་ཏ་ཏི་ཏ། སོ་ཡ་ལ་ལ་ལེ། ཡེ་ཡེ། 这个圈子套路老生看，困生活困境里，OK very much，这个味道的，他们的湖北道，他们东西太过新鲜，有什么反应？秀呀的呀的呀的呢，秀呀的呀的呀的呢，秀呀的呀的呀的啊。On my way, on my way, free my boy，兄弟来自雪域高原，做的事是比你超前。俺祝我的梦西巴古达，so let's go，那边也不啦，这边也上来哟，冬至该路就，当当可能，这几岁能这么这个，呀呀是公这么这个出个么，哒啦哒啦，啊哈啦吉巴啦，聪明高位了西嘞，哇哈啦高啊啦。ཨ་ནི་བརྩེ་བའི་ཞབས་བྲོ་འཁྲབ། ཤུ་ཤུ། གཞས་ཡག་པོ་བཏང་སོང་ངས། ཚ་ཁ་ག་ཚོད་སྤྲད། 1000། རང་སྤྲད་ད་ཡ། སྐད་ཆེན་པོ་དེ་འདྲ་སུ་རེད་ཚུར་ཤོག་ཡ། 1000་སྤྲད་གོ། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ལོ་ཆུང་ཆུང་གཞས་ཡག་པོ་བཏང་སོང་། སྐད་ཡག་པོ་འདུག་སློབ་སྦྱོང་ཡག་པོ་བྱེད་ཨ། སློབ་སྦྱོང་ཡག་པོ་བྱེད་དེ་གཞས་ཡག་པོ་བཏང་དགོས་རེད། སྐད་སྐྱོ་བོ་ཡོད་རིག་གནས་མེད་ན་ཡོང་གི་མ་རེད་ད། དེ་ཡིན་དུས་སློབ་སྦྱོང་གཙོ་བོ་བྱས་དེ་མཚམས་གཞས་སྦྱང་དགོས་རེད་ཨོ། ཨོ་ཡ་ཁྱེད་རྗེས་མ། ང་ཚོའི་བོད་ལྗོངས་བརྙན་འཕྲིན་ཁང་དང་དེ་ན་འགྲོ་ཐུབ་པ། སྨོན་ལམ་ཡོད་ད་གྲོགས་པོ། ཨོ་ཡ་ཡ། ཡ་ད་ལོག་སོང་། ང་ཚོ་དེ་ལ་འཛོམས་འཛོམས་ན་ལ་ཅུང་ཟད་ཡོད། ད་འདུས་འཛོམས་རྒྱུ་ལ་བྱུང་ན་སོ་ཡ་ལ་ན་ལ་ཆེ་བའི་ཅུང་ཟད་ཡོད། ད་འདུས་འཛོམས་པའི་མི་ལ་ན་ལ་ཅུང་ཟད་ཡོད། ཉུང་ཤས་གན་རྒྱ་ལ་མ་གཏོགས་སོ་ཡ་ལ་ན་ལ་ཆེ་བ་ཅུང་ཟད་ཡོད། གཞས་ཡག་པོ་བཏང་སོང་ཡ། ཡག་པོ་བཏང་སོང་། སྐད་རྒྱག་གི་མི་འདུག་ཨོ་སི་མ་སི་བཏང་འོང་སི་མ་རེད་ཟེར་གི། ཡ་ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་300་ཡོད་ཨ། ཡ་ད་ལོག་ཕྱིན། ཡ་ད་སུས་བཏང་ག་ཤོག་兄弟们呀，点关注的我抽一个人，来这样啊，来，你进来嘛，你过来嘛。在直播间的点关注啊，我发1000块红包行不行？你们说要发红包，现在给你们发啊！来，三二一啊，兄弟们，这样。ཡ་ཤོག་ཤོག་ཤོག་ཚེས་གཅིག་ཡིན་ན་གཅིག་མ་རེད་པས། 广告རྒྱག་གི་མེད་ངས། རྒྱག་གི་མ་རེད་རྒན་ལགས། ངས་ད་ལྟ་ལབ་བཞིན་ཡོད་པ། སྐུ་མཁྱེན། ཡུལ་གྱི་སྒོ་ཨ་རྒན་ལགས། ཨོ་ཡ་མེད་མེད་དེ་ཤོག་ཨོ་ཡ་ཁ་མ་ལོག་ཤོག་སྤྲིན་ཁུང་ཡ་རོང་ཞོགས་པའི་ཧེ་ཀ་ཡོད་ཀ་གཙང་ལ་བུད་ཡུལ་ལ་བཀྲ་ཤིས་ལ་རྨི་ལམ་ལ་ཞུ། སེམས་སེམས་སེམས་ལ་ཆོས་ཐང་ལ་ཆོས་ཅང་ལ་ཆོས་པའི་སེམས། ཡོ་ལ་སེམས་སེམས་སེམས་ལ་ཆོས་ཐང་ལ་ཆོས་ཅང་ལ་ཆོས་པའི་སེམས། ཁྱེད་ཀྱི་ཡ་རུ་བཞུགས་པའི་ཧེ་ཀ་ཡོད་ཀ་གཙང་ལ་བུད་ཡུལ་ལ་བཀྲ་ཤིས་ལ་རྨི་ལམ་ལ་ཞུ། སེམས་སེམས་སེམས་ལ་ཆོས་ཐང་ལ་ཆོས་ཅང་ལ་ཆོས་པའི་སེམས། ཡོ་ལ་སེམས་སེམས་སེམས་ལ་ཆོས་ཐང་ལ་ཆོས་ཅང་ལ་ཆོས་པའི་སེམས། ལ་ཡག་པོ་བཏང་སོང་ངས། སྐད་གྲགས་རེད་ཤག་དངོས་གནས་ཡིན། ཡ་ཡང་བསྐྱར་གཅིག་བཏང་ན་འགྲིག་གི་རེད། མིང་ག་རེ་ཟེར་གི་ཡོད། པད་མ་དབྱངས་སྒྲོན། པད་མ་དབྱངས་སྒྲོན། ང་པད་མ་དབང་ཆེན་ཟེར་གི་ཡོད། ང་གཉིས་མིང་ཆ་རེད་འདུག་ཨ། ལོ་རིམ་ག་ཚོད་ཡིན། 高一。 高一། ཨོ་ཡ་ཡ། དངོས་གནས་ཡིན། སྐད་ཡག་པོ་བཤད་ན་འདུག་རིག་གནས་ཡག་པོ་ཡོད་ས་རེད། དངོས་གནས་ཡིན་ད། ཡ། ད་གླུ་ཅིག་ཡག་པོ་ཅིག་བཏང་ཤོག་ཨ། རྗེས་མ་རིག་གནས་ཡག་པོ་སྦྱང་ཤོག་ཨ། དེ་ངས་ལོ་གསར་དུས་ཀྱི་དངུལ་མང་པོ་སྤྲད་གོ། དངོས་གནས་ཡིན་ད། ཡ། བསམ་བློ་བཏང་ག་ཆེ་སྐྲག་གི་མ་རེད། ཁྱེད་སྐྲག་ཡོད་མ་རེད། ད་ག་རང་མ་གཏོགས་ཡོད་མ་རེད། སུ་གཅིག་ཡ་ཨོ། རང་གཅིག་པོ་རེད་ཨ། ད་ག་མི་གཞན་དག་ཡོད་མ་རེད་ད། 兄弟们，左上角有手机，2分钟就开奖了，没点关注的点一下关注，兄弟们啊，直接参与抽奖，好不好？拿10件。 10件。早上就有手机，兄弟们啊。使劲，使劲。 妹妹还要唱。 妹妹，妹妹还要唱歌。 对。 准备好了吗？再好好唱的话，给你发1000红包，行不行？啊，ད་དུང་ཡག་པོ་ཅིག་བཏང་སོང་ན། ཡ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་དོ་ཡེ། གངས་ལྗོངས་སྔོན་མོས་བཟོས་པའི་སྐལ་བཟང་མེ་ཡ་ལ་དོ་ཡེ། ཕྱི་ནང་གངས་རི་རྩེ་ཡེ། གངས་རི་རྒྱན་ཡ་ལ་ཡིན་སོང་། ཕྱི་ནང་གངས་རི་རྩེ་ཡེ། གངས་རི་རྒྱན་ཡ་ལ་ཡིན་སོང་། སྐལ་བཟང་མེ་ཡ་ལ་དོ་ཡེ། སྐལ་བཟང་མེ་ཡ་ལ་དོ་ཡེ། 哦呀，唱歌唱得好不好，兄弟们？来，拿1000块。 དངོས་གནས་ཡག་པོ་བཏང་སོང་། གསུམ་བཞི། 来，这是我们公司的咖啡可乐，以后品尝一下啊，在超市买得到。ཚིག་ཇ་ཁི་ན་ཟེར་གོ་རེད། ཚོང་ཁང་ཚང་མར་བཙོང་རྒྱུ་ཡོད་ནི་རེད་ཡ། ཨོ་ཡ། དེ་སྒོར་མོ་1000་ཡོད་ཨ། སློབ་སྦྱོང་ཡག་པོ་བཟོ་དགོས་ད། རིག་གནས་སྦྱང་རྒྱུ་དེ་ཨང་དང་པོ་རེད། གཞས་སྦྱང་རྒྱུ་དེ་ཨང་གཉིས་པ་རེད་ཨ། དངོས་གནས་ཡིན་ཨོ། ཨོ་ཡ། དེ་ལིང་ཏུ་ཅིག་སྤྲད་ད། ལིང་ཏུ་ཤོག་གང་གང་། དེ་མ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 ེ། 再给你一件，这是我的哦。ཨ་རོ་པོ་པ་ལིང་ཏུ། ཡ་ད་གཞས་སུས་བཏང་ངེ། ཡ་མོ་ལ་ཡ་ཁར་ཤོག་ད། ཡ་ཁར་ཤོག་ཡ་ཤོག་ཨོ་ཡ། ཁ་དྲི་མ་ཕའི་ད། 来，兄弟们啊，刚刚。来，给他少1000块呀。刚刚啊，刚刚我说直播间发红包那个人把二维码发过来，我给他发红包啊，兄弟们。来，你们看一下啊，是这个人啊，你们看一下啊，是这个人啊，兄弟们，来，看到了吧？来，发完1000啊，给他们看一下。直播间兄弟们啊，直播间的朋友们，点关注啊，点关注，我给你们发1000块红包啊。 好的。 啊，我发完了吗？ ཡ་ཨ་ཡེ། ལོ་ག་ཚོད་ཡིན། ལོ་61། ལོ་61། ཨོ་ཡ། ང་ངོ་ཤེས་ཀྱི་པས། ཤེས་ཀྱི་ཡོད། སུ་རེད། རིག་པ་དབང་ཆེན། ཨ་ཡོ། ཅི་སི་ཡོ། སུ་རེད། ཡག་པོ་ལབ་ད། རིག་པ་དབང་ཆེན་ཟེར་ཏེ། པད་མ་དབང་ཆེན། པད་དབང་ཆེན་རེད། རིག་པ་དབང་ཆེན་རེད། པད་མ་དབང་ཆེན། པད་དབང་ཆེན་རེད་པས། ཨོ་ཡ། ད་རག་གི་རག་གི། ད་གཞས་བཏང་གི་མི་བཏང་བཏང་མི་གི། ཡ། བཏང་ད་བཏང་ད་བཏང་ད་ཡ། སྐྱོ་མ་ཨོ། ས་སྐྱིད་པོ་ཡོང་ས་ནི། སྐྱིད་པོ་ཡོང་ས་ནི། ཚི་ལ་མཚོ་མོ་ས་ལ་རེ་མ་ད་བི། ཧ་ལ་སོ། ཚི་ལ་མཚོ་མོ་ས་ལ་རེ་མ་ད་བི། ས་སྐྱིད་པོ་ཡོང་ནི་དེ་ནི། སྐྱིད་པོ་ཡོང་ནི་དེ་ནི་རེ་ལ་རེ་མི་མེད་དོ་ཤ་སོ། ཧ་ལ་སོ། ཚི་ལ་མཚོ་མོ་རེ་མི་མེད་དོ་ཤ་སོ། ས་རེ་མི་མེད་དོ་ཤ་ནི། རེ་མི་མེད་དོ་ཤ་ནི། ཚི་ལ་མཚོ་མོ་ཁ་བུ་ཉེ་རེ་སོམ་ཏེ། ཧ་ལ་སོ། ཚི་ལ་མཚོ་མོ་ཁ་བུ་ཉེ་རེ་སོམ་ཏེ། 唱歌唱得好不好？གཞས་ཡག་པོ་བཏང་སོང་ངས། ཨོ་ཡ། ཐུགས་ཆེ་ཡ། ཨ་ཡེ། ལིང་ཏུ་ཡི་ཤང་ན་ཨ་ཤ། ལ་ཁེའོ། ཨ་ཡེ། ཡ་དེ་ཡི་ཤང་དེ་རང་ལིང་ད། ཨ་རོ་པོ་པ་ལིང་ཏུ། ཨ་རོ་པོ་པ་ལིང་ཏུ། ད་སྒོར་མོ་1000་ལོ་གསར་གཏོང་གི་ཡིན་ད། ཨོ་ཡ་དེ་བཞག་ཡོད་ད། དེ་ཕ་ང་ད། དེ་ཕ་འགྲོ་ཅི་དངུལ་དེ་རུང་ཕན་མ་བཞག་གོ། གཞས་ཡག་པོ་བཏང་སོང་བས། ཨ་ལ་ཀ་ཡོ་ཀ་སང་གཅིག་ལ་རི་མོ་ལ་བཀྲ་ཤིས་རྟ་ལ་སྐྱེས། དེ་འདི་ལ་ཀ་ཡོ་ལ་ཅུ་ཀྱང་སྙིང་རྗེ་མོ་ལ་རི་མོ་ཅུ་ས་མི་འདུག་དེ་འདི་ལ་ཀ་ཡོ་ལ་ཅུ་ཀྱང་སྙིང་རྗེ་མོ་ལ་རི་མོ་ཅུ་ས་མི་འདུག་ཨོ་ཡ་ཧྲ་གི་ཧྲ་གི། ཡ་ཨ་ཡེ་གཞས་ཡག་པོ་བཏང་སོང་། 500་སྤྲད། ཡ་ལིང་ཏོག་ཤོག་ཁང་གང་སྤྲད་ད་ཡ། ང་གར་བྱེད་མཁན་ངོ་ཤེས་གི་མེད། སུ་རེད། ང་དེ་བཙོང་མཁན་རེད་ཧ། ལིང་ཏོག་བཙོང་མཁན། ལིང་ཏོག་ཟེར་རེད། ཨོ་ཡ་དེ་ཤོག་ཁྱེར་ཤོག་ད། སྒོར་མོ་500་ཡོད་དེ་ཡ། ཡ། ཨོ་ཡ། དེ་ཨ་རུ་པ་པ་ཁ་མི་ཁོ་ལ་རེད། ཚིག་རྒྱག་ཁོ་ན་ཟེར་ཨ། ཡ་ཡ་ཡ། ཚིག་སོང་། ཚིག་སོང་། རང་གི་ས་ཅོ་མར་པས་དེ། མ་རེད། ཚིག་ཅོ་འདྲ་མི་འདུག་བ། ཚིག་ཅོ་རེད་ད། ཆུང་དེ་མ། 他的这个头发是烫的还是脆脆的？这个。 这是卷的，不是烫的。 还是烧了，烧了。 他点一下关注好不好，大家？ 关注不点的话怎么办？ 康平菩萨点一下关注好不好？你们来噻，谢把破事等着这些人个现在，那个嘛， རེད་རེད་རེད། 粉丝的个。 ང་粉丝རེད་ནོ། ཡ། གཅིག་བཏང་ད། ད་གཅིག་བཏང་དགོས་རེད་གོ། གཞས་བཏང་ད། ཨ་རོ་ལ་ཁམས་པ་སྔོན་ཆད་ངོ་ཡང་མ་ཤེས་ལ། ཨ་རོ་ལ་ཁམས་པ་ད་ཆ་ཇེ་འདྲ་ལ་བྱུང་སོང་ལ། སོ་ཡ་ལ་ད་ཆ་ཇེ་འདྲ་ལ་བྱུང་སོང་། ཨ་རོ་ལ་ཁམས་པ་ཇེ་འདྲ་བྱུང་བའི་མི་ལ། ཨ་རོ་ལ་ཁམས་པ་ཉུང་ཤས་ཁྱེད་ཅག་ལ་མ་གཏོང་ལ། སོ་ཡ་ལ་ཉུང་ཤས་ཁྱེད་ཅག་ལ་མ་གཏོང་། ཟོར་ཆེ་ཡིན་ན་བ་ལ་རྒྱལ་ཤེས་ཤེས། གཞས་ཡག་པོ་བཏང་སོང་ངས། ཡ་གཅིག་གཏོང་ཁྱེར་ཤོག་གཅིག་གཏོང་། ཙི་ཙི་གོ་ད། ད་དུང་ཡང་ཅང་ཅང་བཏང་འགྲིག་གི་རེད་པས། བཏང་བཏང་བཏང་ཆེ་བ། ཡ། གཞས་ཅིག་བཏང་ད། ཁྱེད་ཚོ་ད་ཚང་མའི་གོ་པ་དང་ཡོད། ཁྱེད་ཚོ། ལོ་16། ལོ་16། སློབ་གྲྭ་གང་འགྲོ་ཡོད། ཀྲུང་ཤོས། ཀྲུང་ཤོས། ད་ལོ་རྒྱའི་རིགས། ཁྱེད་ཚོ་ད་དེ་མགྱོགས་པའི་ཨང་ག་ཚད་བླངས་འདུག་ཨང་། 26་ཙམ་ཞིག་26། མགོ་ནས་ཡར་བརྩི་དུས་རེད། གཞུང་ནས་ཡར་བརྩི་དུས་རེད། མགོ་ནས། མགོ་ནས་མར་བརྩི་དུས། ཁྱེད་ཚོར་སློབ་ཁང་ནང་དུ་མི་སྣ་26་མ་གཏོགས་ཡོད་མ་རེད་པས། 46། 46། གཞས་ཡག་པོ་བཏང་སོང་ཨ། རིག་གནས་ཡག་པོ་སྦྱང་ཤོག་ཨ་ཅེ་མ། ཡ་ལག་པ་ཐོགས་དང་། ཡ་ཚིག་རྒྱག་གི་ན་དེ་ལིང་ཏོག་ཅིག་སྤྲད་དང་ཁོ་ལ། ཨོ་ཡ། དེ་ང་ཚོ་ཚིག་རྒྱག་གི་ན་རེད། དེ་ང་ཚོ་ལིང་ཏོག་རེད་ཡ། ཡ་སྒོར་མོ་300་སྤྲད་ཤོག་ཨོ་ཡ། ཨོ་གཞས་ཡག་པོ་བཏང་སོང་ཨ། ལོ་གསར་གཏོང་ག་ཕྱིན། ཆ་ལ་ནི་ཁུ་ཡུ་ཡོ་རེ་ཡོ་ཅི་ས་མི་ཡུ་རེ་ཚ་ས་ལ་མུ་ཡུ་ཡོ་ཞ་ནི་ཤུ་ཅི་ཡ་ཏེ་ཙི། ཤིང་རྟ་ཤུག་པ་ཡོ། ང་གཉིས་ངོས་ལི་ཡ་རེད། དེ་ཁམས་པའི་སྐད་དེ་རང་གི་གསར་གཏོད་བཟོས་པ་རེད་པས། སྔོན་མ་རེད་ད་གླུ། ཁམས་པའི་གླུ་དེ། དེ་ཁམས་པའི་སྐད་དེ་རང་གི་གསར་གཏོད་བཟོས་པ་རེད་པས། གསར་གཏོད་མིན། སྔོན་མ་རང་ཡོད། དེ་ངས་གོ་མྱོང་མེད་ད། དེ་ག་རེ་རེད། ཅི་ག་རེ་ཞིག་དང་ཤ། ཤིང་ཤུག་པ་ང་གཉིས་ངོས་ལི། ཁ་ག་འཛོམས་ང་གཉིས་ངོས་ལི་ཟིག་ང་རྒྱ་བཏང་ངས་ཁམས་པའི། ཙིས་གོ་ཙིས་གོ་ཙིས་གོ། ཤོད་ནི་མ་ཐག་ཐག་ད་ཧ་མ་ཧ། ཁམས་པའི་གཞས་དེ་མིན་པ་ཧ་གོ་གི་པས། 要不你们来点一首歌好不好？你们来点一首歌，他唱啥歌，兄弟们？ ཡ་དེ་ཤོད་ད། དེ་ཙིས་གོ་ད། ཙིས་གོ་ད། ལ་འོ་ན་ཙི་སེ་ཅུ་ལ། གསུང་ལ་སྙན་པའི་བྱིའུ་ཆུང་འཇོལ་མོ་གསུང་སྒྲའི་རྒྱུད་ང་ལ། སང་ཤེས་ནང་ཤེས་ཤེས་པའི་ལ་ན་ཇུས་སུ་ཡིན་གྱི་དྲན་ཚིག་གི་ཧ། ནའི་སོ། ཨོ་ཡ་གླིང་དུ་ཁི་ཤི་ད། ས་ཡ། ཧེ་ཧེ། ལུས་ཡ། ཡ་སྒོར་མོ་600་ཡོད་རང་ལ་ཨོ། ཡ། ལིང་ཏོ་ཤོ་ནི་མ་ཨ། ཤིང་ཉན་ཕིང་ཁྲང་ཡིན་ཤག་ཨ། ཤིང་ཉན་ཧའོ། ཡ་ད་སུ་ཡོད་ད་སུ་ཡོད། སོང་བས། ད་རྗེས་མ་ང་ཡོང་དུས་བསམ་བློ་ཡག་པོ་བཏང་ཤོག་ཨ། ཡ་ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་300་ཡོད། ད་ཡི་ག་ཁ་ཕེ་ག་ལ། ཕྱག་དང་ཆང་བུ་ཡང་ཡང་ཞུ།